ཨོ་སི་ཁྲོ་ལི་ཡ་ནང་རིང་མིན་ཕྱི་ཟླ་7པའི་ཚེས་14ཉིན་མོ། རྒྱལ་ཡོངས་ནང་མི་མང་གི་བསམ་ཚུལ་བསྡུ་ལེན་དང་འབྲེལ་བའི་འོས་བསྡུ་ཞིག་བྱ་རྩིས་ཡོད་པ་དེའི་ནང་། ས་སྐྱེས་རྡོ་སྐྱེས་ཀྱི་མི་མང་ཚོའི་ཐོབ་ཐང་གནད་དོན་ཞིག་ཡུལ་གྱི་རྩ་ཁྲིམས་ནང་འཁོད་རྒྱུའི་རེ་བ་བཅང་གི་ཡོད་པ་རེད། དེ་ཡང་ད་བར་ས་སྐྱེས་རྡོ་སྐྱེས་ཀྱི་མི་མང་ཚོར་ཐོབ་ཐང་ཞན་པའི་གནད་དོན་དེར་འགྱུར་བ་ཞིག་ཡོང་རྒྱུར་མང་མོས་ཀྱིས་རྒྱབ་སྐྱོར་སོན་རྒྱུའི་རེ་བའི་སྒོ་ནས། ད་ལན་གཟའ་ཉི་མའི་ཉིན་མོ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་འདུག་དེ་ཡང་ས་སྐྱེས་རྡོ་སྐྱེས་ཀྱི་མི་མང་ཚོར་རྒྱབ་སྐྱོར་གྱི་ལས་འགུལ། Walk for Yes ནམ་རྒྱབ་སྐྱོར་ཆེད་དུ་གོམ་བགྲོད་ཅེས་པ་དེའི་ནང་མཉམ་ཞུགས་བྱེད་མཁན་མི་མང་སྟོང་ཕྲག་མང་པོས་གྲོང་ཁྱེར་ཆེ་ཁག་ཁག་གི་ལམ་གཞུང་དེ་བསྐྱོད་ནས་ལས་འགུལ་སྤེལ་གྱི་ཡོད་པ་ནང་ལྟར། ཁོ་ཚོར་མང་མོས་ཀྱི་རྒྱབ་སྐྱོར་སོན་པ་ཡིན་ཚེ། ཡུལ་གྱི་བཅའ་ཁྲིམས་ནང་ཁོ་ཚོའི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུ་དང་། སྲིད་ཇུས་ཇི་འདྲ་ཞིག་ལག་བསྟར་བྱས་པ་ཡིན་ན་ཡང་། ས་སྐྱེས་རྡོ་སྐྱེས་མི་མང་གི་སྐུ་ཚབ་ཁག་མཉམ་ཞུགས་ཡོང་རྒྱུར་ཁྲིམས་ཐོག་ནས་ཐོབ་ཐང་ཞིག་གཏན་འབེབས་ཡོང་གི་ཡོད་པ་རེད། ཨོ་སི་ཁྲོ་ལི་ཡའི་གླིང་ཕྲན་སྟེང་དེ་སྔ་མི་ལོ་6000ཙམ་ཞིག་གི་གོང་ནས་གནས་སྡོད་བྱེད་མཁན་ས་སྐྱེས་རྡོ་སྐྱེས་མི་མང་ཚོར། མི་ལོ་200འི་གོང་དུ་དབྱིན་ཇིའི་དཔུང་དམག་ཚོས་མི་སེར་སྤེལ་ཡུལ་ཞིག་ཏུ་གྱུར་བའི་རྗེས་སུ། རང་གི་ས་གནས་སུ་རང་དབང་ཐོབ་ཐང་མེད་པར་གྱུར་ཡོད་པ་དེའི་ཁར། ཤེས་ཡོན་སློབ་སྦྱོང་གི་གོ་སྐབས་མ་བྱུང་བ་དང་། དཔལ་འབྱོར་གནས་སྟངས་དང་འཕྲོད་བསྟེན་གྱི་མཐུན་རྐྱེན་ཡང་མ་རག་པའི་རྐྱེན་གྱིས་ཁོ་ཚོ་ཚེ་ཐུང་བ་དང་། མང་པོ་ཞིག་ནས་བདེ་འཇགས་མི་སྣའི་སྟངས་འཛིན་འོག་འཆི་སྐྱོན་ཡོང་གི་ཡོད་པ་རེད། དེ་བཞིན་དེ་རིང་གྲོང་ཁྱེར་མེལ་བོན་དང་ཁེན་བེ་ར། པར་ཐི་དང་བྷི་རི་སི་བྷེན། ཌར་ཝིན་དང་ཨེ་ལིས་སི་པི་རིང་ལ་སོགས་ཀྱི་ནང་ལས་འགུལ་སྤེལ་མཁན་མི་མང་ཁྲི་གཅིག་ལྷག་བྱུང་ཡོད་པ་དེ་དག་གིས། ཁྱེད་ཚོ་ང་ཚོའི་ངོ་ཚབ་རེད། ངེས་པར་དུ་རྒྱབ་སྐྱོར་གནང་རོགས་ཞེས་ལག་ཏུ་འཕྲེད་དར་འཁྱེར་ནས་ས་གནས་མི་མང་ཚོར་འབོད་སྐུལ་བྱས་ཡོད་འདུག་ཉེ་ཆར་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་གི་ནང་། ས་སྐྱེས་རྡོ་སྐྱེས་ཀྱི་མི་མང་ཚོའི་ཐོབ་ཐང་ལ་འགྱུར་བ་གཏོང་རྒྱུའི་ལས་འཆར་དེར་རྒྱབ་སྐྱོར་བྱེད་མཁན་མི་གྲངས་40%ཙམ་ཞིག་དང་། རྒྱབ་སྐྱོར་མི་བྱེད་མཁན་60%ཙམ་ཞིག་ཡོད་པ་དེ་ཡིས། རིང་མིན་ཟླ་བ་རྗེས་མའི་ནང་ས་སྐྱེས་རྡོ་སྐྱེས་ཀྱི་མི་མང་ཚོའི་གནས་སྟངས་ལ་འགྱུར་བ་ཞིག་གཏོང་དགོས་ཀྱི་ཡོད་མེད་དེའི་ཐོག་མང་མོས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དེ་ནི་བརྗོད་དཀའ་བའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། གདོད་མའི་མི་རིགས་ཀྱི་ཐོབ་ཐང་དང་འབྲེལ་བའི་འོས་བསྡུ་དེའི་ནང་ཨོ་སི་ཁྲོ་ལི་ཡའི་རྒྱལ་ཡོངས་ནང་མངའ་སྡེ་དྲུག་ཡོད་པའི་ནང་ནས་མངའ་སྡེ་བཞིའི་ནང་མང་མོས་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད།